བུ་ཀ་ཁ་ག་ང་ལ། ད་ཁྱེད་རང་གིས་འདི་དྲི་བ་དེ་ངས་ཐེངས་མ་མང་པོ་གོ་སོང་། ཕལ་ཆེར་ཚང་མས་ཀྱི་ལན་ག་འདྲ་སྐྱོན་ཡོད་ནི་ངས་ལན་དེ་ཉན་མེད་རེད་བ། ཁྱེད་རང་གི་དྲི་བ་དེ་ང་ཐེངས་མ་ཁ་ཤས་ཤིག་གོ་སོང་། ཁྱེད་རང་གི་དྲི་བ་གནང་ང་གནང་ང་དང་ཁྱེད་རང་གི་དགོངས་ཚུལ་ཡོད་པ་ནང་བཞིན་ཅིག་བྱུང་བ་ནི་ད་རྩེ་གྲས་རེད་བ། ད་ཡིན་ན་ཡང་དེ་ངས་དེ་གི་གོང་དུ་ཞུས་པ་ནང་རེད། དང་པོ་བཅའ་ཁྲིམས་ནང་ལ་ཡ་ཆོས་ལུགས་ཀྱི་སྤྱི་འཐུས་བཞག་དགོས་ཡག་ཁོ་རང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཅིག་རེད། ད་དེ་ཤེས་དགོས་རེད་བ། ད་ང་ཚོ་ཕུགས་རང་ལ་གཏུག་དགོས་རེད་བ། ཇི་ལྟར་དེ་ཡང་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་འཐུས་ཆོས་ལུགས་ག་ས་ཆོལ་ཁའི་སྤྱི་འཐུས་བཞག་ཡ་དེ་གས་དེ། དེ་ང་ཚོ་བཙན་བྱོལ་གཅིག་པུའི་དོན་དག་ལ་མིན་པ་བྱས་བྱས་ནས། རྒྱལ་བ་རིན་པོ་ཆེ་གི་སྐབས་དེར་དགོངས་པ་ག་རེ་བྱུང་བོད་ནང་ལ་ཕར་གཟིགས་ཀྱི་ཡོད་རེད་བ། དེ་འདྲའི་ཅིག་བྱས་བྱས་ནས་ད་གཏན་ཅིག་ཕབ་ཏུ་ཡོད་རེད། དེ་ཡིན་དུས་ཙང་ནས་ཡ། ད་མི་སོ་སོ་རག་ལས་ཀྱི་འདུག་ཨང་། དཔེར་ན་ཆོས་ལུགས་སྤྱི་འཐུས་དེ་གས་དེ་བཀའ་ཤག་ག་ས་སྤྱི་འཐུས་དེ་འདྲའི་སྐབས་16་དང་17་གཅིག་པོ་སྐབས་ལ་མ་རེད་བ། དེ་ནས་15 14 15 16་འདི་ནས་ཡ་ལྟག་ལོག་བརྒྱབ་ནས་ཚང་མ་ལ་སྤྱི་འཐུས་བྱུང་བ་རེད་བ། ཡིན་ན་རྙོག་དྲ་དེ་འདྲ་གང་ཡང་མེད་བ། བྱེད་དུས་ཙང་ནས་མི་གང་ཟག་ལ་རག་ལས་ཀྱི་རེད་མ་གཏོགས་པའི་དེ་ཡིན་གཅིག་མིན་གཅིག་ཚང་མ་འགྱུར་བ་ཞིག་བཏང་དགོས་ཡ་ཅིག་དུས་ལ་རན་གྱི་ཡོད་མེད་དེ་ང་ཚོ་གཟིགས་དགོས་རེད་བསམ་གྱི་འདུག་རེད་བ། འབྲུག་རྒྱལ་ཁབ་ལ་ཁྱེད་རང་དཔེ་བཞག་སོང་། དངོས་གནས་དྲང་གནས་ཀྱི་འབྲུག་རྒྱལ་ཁབ་ང་ཚོ་ལ་ཚུར་ལ་དཔེ་བལྟ་མ་སོང་ངས། འབྲུག་རྒྱལ་པོ་གིས་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་གི་ཆ་ཚང་བཞག་པའི་གཞུག་ལ་གཞི་ནས་ཁོ་རང་གིས་ཕ་གི་ལ་ཡ་དེ་འགྱུར་བ་ཞིག་གནང་གནང་སོང་བ། དེ་ཚོ་གང་ག་བཟང་ཕྱོགས་ཀྱི་ཕན་ཚུན་གཅིག་གཅིག་ལ་ཡ་གོ་ཤེས་བྱེད་ཀྱི་ཡོད་པའི་རྣམ་པ་རུ་ཞིག་ཏན་ཏན་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཡ་ཁྱེད་རང་གི་དགོངས་ཚུལ་ནང་བཞིན་ཅིག་འགྲུབ་པ་ན་ད་འགྲིག་པ་རེད་དེ། ད་ལྟའི་ཆ་ལ་ཏོག་ཙམ་ཁག་པོ་ཞིག་མེད་འགྲོ། ཨོ་དཀར་གཙང་ལགས། ཐུགས་རྗེ་ཆེ་གནང་། ད་ཁྱེད་རང་གིས་ང་ལ་ཡ་ཚིག་གི་མེ་ཏོག་ཡག་པོ་ཞེ་པོ་ཅིག་འཐོར་གནང་སོང་། དེ་དགའ་པོ་ཞེ་དྲག་བྱུང་། ད་དགའ་པོ་བྱུང་ས་བོར་བས་ད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ད་ལྟ་ངས་དེ་གི་ཞུ་ཡ་དེ་གང་ལ་ཟེར་ན། དེ་གོང་ལ་ངས་ལན་ཅིག་བརྒྱབ་ཚར་བ་ཡིན། ཁོ་རང་ཚོ་གཅིག་ལ་ཡ། གཅིག་པ་གཅིག་རྐྱང་རེད། དྲི་བ་ལན་འདྲ་བོ་འདྲ་བོ་རེད། གང་ལྟར་ད་ལྟ་ཁྱེད་རང་གིས་གསུང་ཡ་དེ་དང་ངས་ཀྱི་ཞུ་ཡ་གཉིས་ང་གཉིས་རྩེ་མཐུན་རེད་ཤག་གང་ལ་ཟེར་ན། མི་གང་ཟག་བྱེ་བྲག་ཅིག་ཤེས་ཡོན་དང་ག་འདྲས་ཅིག་ཡོད་པ་ཡིན་ནའི་དང་ལྷད་ཡོན་གར་ཚང་གཅིག་ཡོང་ང་གཏམ་དཔེ་བཤད་ཡོང་། རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་བསྟུན་ཟེར་ཅིག་འོ་དེ་འདྲ་བོ་ཅིག་རེད། ལྷ་རམས་པ་ཡིན་ནའི་འདྲ་འདུག་ཨ་ཅར་ཡིན་ནའི་འདྲ་འདུག་མཁན་པོ་ཡིན་ནའི་འདྲ་འདུག་ད་སུ་ཡིན་ནའི་གང་ལྟར་ག་རེ་ཡིན་པ་ཡིན་ནའི་རེད་བ། ད་བཟང་སྤྱོད་ཀྱིས་ཕོངས་བསྡད་པ་ཡིན་ན་ཁྲིམས་དང་སྒྲིག་གཞི་གིས་གཅིག་པུ་གཅུན་ཐུབ་ཡ་དེ་ཁག་པོ་རེད་དོ། ད་དངོས་གནས་དྲང་གནས་བྱས་པ་ན་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་པུ་ཐོག་ལ་གསུང་དགོས་པ་རེད། ཆོས་བརྒྱུད་སྤྱི་འཐུས་དེ་གི་དེ་ད་རེས་ཁོང་ཚོ་གཅིག་པུ་མ་རེད་བ། སྐབས་16་དང་17་གཅིག་པུ་མ་རེད་བ། དེའི་གོང་ལ་ཡོད་པ་རེད་བ། དེའི་སྐབས་དེ་ལ་ང་ཚོ་དེ་འདྲས་ཀྱི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ད་ལྟའི་བཟོ་འདྲ་དེ་འདྲའི་ཟིང་ཆ་ཚ་པོ་དེ་འདྲ་རྩ་བ་ཉིད་ནས་མེད་བ། དེ་ཡིན་དུས་ཙང་ནས་ཡ་ད་གང་ལྟར་མི་གང་ཟག་ལ་རག་ལས་ཀྱི་འདུག་མ་གཏོགས་པའི་ཕ་གི་ཁྲིམས་དང་སྒྲིག་གཞི་དེ་འདྲའི་གཅིག་པུའི་ཐོག་ནས་འགྲོ་ཐུབ་ཡ་ཞིག་རེད་མི་འདུག་ཡིན་ནའི་ད་རྒྱ་ཆེ་མང་ཚོགས་ཀྱི་དེ་འདྲའི་བསམ་ཚུལ་ཡོད་པ་དེ་མི་བསམ་ཚུལ་དེ་བཏོན་ཆོག་གི་རེད། ཡིན་དེ་ཡིན། བསམ་ཚུལ་དེ་ལ་ཉི་མ་གཅིག་ངོ་ཤེས་བྱེད་ཡག་གི་དུས་ཚོད་ཅིག་ཏན་ཏན་ཡོང་སྲིད་པ་རེད་པ་ཞིག་རེད་བསམ་གྱི་འདུག་རེད་བ། དེ་འདྲའི་རེད་པ་ཞིག་དཔེར་ན་ཡོང་གི་ཡོད་པས་ན་ང་ཚོ་རུ་ཞིག་ནས་རྒྱབ་སྐྱོར་ཞུ་ཡ་རེད་ཞེ་དྲག་རེད། ཨོ་འཛུམ་ལགས། ཁྱེད་རང་ད་འཛུམ་རེད་བ། ད་མིང་གི་ཁར་ཚ་ཀུན་སྤྱོད་སུ། ཁྱེད་རང་འཛུམ་མེག་སི་རེད་བ། ཨོ་ལགས་སེ་ལགས་སེ་ལགས་སེ། ད་ཁྱེད་རང་གིས་ངའི་གི་སྐད་ཆ་བཤད་པ་དེ་ཚོ་ཐུགས་ལ་བབ་པོ་བྱུང་བ་དེ་དགའ་པོ་བྱུང་། ད་དབུ་མའི་ལམ་གྱི་སྲིད་བྱུས་དང་དབུ་མའི་ལམ་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡ་ད་གོ་སྐབས་ནམ་བྱུང་ནས་བཤད་བསྡད་ཀྱི་ཡོད་རེད། དཔེར་ན་ང་འདྲ་པོ་བྱུང་བས་ན་སྡིངས་ཆ་ག་འདྲ་ཅིག་རག་པ་ཡིན་ན་ཡང་། སྔོན་མ་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་ང་མཐོ་རིམ་སློབ་གྲྭ་ཁག་ཁ་ཤས་ནང་ལ་ཡ་སྐད་ཆ་བཤད་ག་ཅིག་འགྲོ་མྱོང་། འོ་ད་ནང་བཞིན་པའི་ད་ཕྱོགས་བསྐྱོད་སྐབས་ལ་ཡ་རྒྱ་གར་ནང་ལ་ཕར་ཚུར་ཕྱོགས་བསྐྱོད་འགྲོ་དུས་ཙམ་ལ་ཡ་རྩ་བའི་ང་རང་ཚོ་སྤྱི་འཐུས་ལས་ཁུངས་ནས་ལམ་སྟོན་བྱས་ཡོད་རེད། གནད་དོན་ག་རེ་ག་རེ་སྐད་ཆ་བཤད་མ་ཤེས། ཡིན་ན་ཡང་ངས་དེ་དབུ་མའི་ལམ་གྱི་གནས་ཚུལ། དབུ་མའི་ལམ་དང་འབྲེལ་བའི་གནས་ཚུལ་དེ་འབུར་དུ་བཏོན་བྱས་ནས་ད་ལྟ་བར་དུ་ཅིག་ཞུ་བསྡད་ཀྱི་ཡོད། དེ་ཐུགས་ཕན་གསོ་གི་ཡོད་པ་སོགས་ཅིག་མཐོང་གི་འདུག་རེད་བ། ད་འབྱུང་འགྱུར་ལ་ཡ་གནས་ཚུལ་ག་རེ་ཆགས་ཟེར་བ་དེ་དེ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དགུང་ལོ་111་ཟེར་ཡ་དེ་སྐབས་ལ་སྐད་ཆ་ཅིག་བཤད་འདུག་ཟེར་ན། ངས་དེ་ཁྱོད་གོང་དུ་ཞུས་པ་ནང་བཞིན་ད་ང་ཚོས་ཀྱི་ད་ལྟའི་ངོས་ནས་ཇི་སྲིད་བར་དུ་བོད་པའི་གི་གནས་ཚུལ་བདེན་མཐའ་མ་གསལ་བར་དུ་དེ་སྲིད་བར་དུ་ལ་ཡ་འབད་བརྩོན་དེ་ལྷོད་མེད་ཅིག་འགྲོ་དགོས་ཀྱི་རེད་བ། ད་འབད་བརྩོན་དེ་ཁ་ཕྱོགས་ག་འདྲ་ཞིག་འགྲོ་གི་ཡོད་མེད་ཟེར་དེ་ང་ཚོའི་གི་གཞོན་སྐྱེས་ཚོ་ལ་ཡ་ལམ་སྟོན་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད་ལ། གང་ཡོང་ཅི་ཡོང་ཅིག་བྱེད་བསྡད་ཀྱི་ཡོད་རེད་ད། ཡིན་ནའི་དེ་རིང་སང་ཏོག་ཙམ་ཅིག་འགྲོ་ཁག་པོ་རེ་ཞིག་ཡོད་རེད་བསམ་བློའི་ནང་ལ་ཡ། དགུང་ལོ་ཆུང་བ་མང་པོ་ཅིག་དེ་རིང་སང་གི་དེང་དུས་ཀྱི་ཤེས་ཡོན་དང་ནི་ཞེ་པོ་ཅིག་འཛོམས་པོ་ཡོད་པའི་རྣམ་འགྱུར་དེའི་ཐོག་ནས་བྱས་བྱས་ནས་མཚམས་མཚམས་ལ་ང་ཚོ་སྐད་ཆ་བཤད་དུས་ཚོད་ཀླད་པ་ལྗང་ཁུ་རེད་ཟེར་མཁན་དེ་འདྲའི་བཤད་ཡག་གི་ཉེན་ཁ་ཡོད་རེད། ཡིན་ན་ད་ང་ཚོས་ཀྱི་སོ་སོའི་མྱོང་བ་དང་འཛམ་གླིང་རྒྱལ་སྤྱི་གི་གནས་སྟངས། ལྷག་པར་དུ་ང་ཚོ་ཁ་གཏད་དེ་རྒྱ་ནག་གཞུང་གི་སྟོབས་ཤུགས་ནུས་པ་དེ་ལ་བརྟེན་བྱས་ནས་ང་ཚོའི་ཁེ་བཟང་ཆེ་ཤོས་དེ་ག་ནས་རག་གི་འདུག་བ། དེ་ལྟ་ཡ་དེ་ང་ཚོའི་ལས་འགན་སུ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སུ་ཆགས་ཐོག་ལ་བྱས་བྱས་ནས་ད་གང་ལྟར་ངས་དེ་རྗེས་གཏམ་བཤད་ལྟེ་བའི་ནང་ལ་བཤད་པ་ནང་བཞིན་རེད། ང་ལ་ཡ་དོན་དག་གསུམ་མ་གཏོགས་གསུང་ཡ་གང་ཡང་མེད། དོན་དག་གསུམ་པོ་དེ་གསུང་ཡ་དོན་དག་ལ་ཡ་ཐབས་ཤེས་ག་རེ་ཡིན་ནའི་བྱེད་བཅུག་རེད་ཞུ་ཡ་ཡིན། ཨོ་ལགས་ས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 ོ། ད་ད་ལྟ་ཁྱེད་རང་གི་མཚན་དེ་གི་མི་འདུག་བསམ་གྱི་ག་རེ། ད་ཐུགས་ཁྱད་མི་འདུག་ཨོ། ཆོས་སྲིད་ཟུང་འབྲེལ་དང་འབྲེལ་བའི་སྐོར་ལ་ཡ། ངས་ངོས་འཛིན་ག་འདྲས་ཞིག་བྱེད་ཀྱི་ཡོད་རྡོག་རྡོག་ད་དེ་རེད་པ་ཅིག་རེད། དེ་མིན་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རང་རེད། ཆོས་སྲིད། ཆོས་ཁས་མི་ལེན་དང་ཆོས་ཁས་ལེན་མཁན་གཉིས་བར་དུ་གི་བསམ་བློ་བཏང་སྟངས་ལ་ཡ། ཁྱོན་ཡོངས་ཀྱི་ཕྱོགས་ནས་བྱས་ནས་ཁྱད་པར་ཞེ་དྲག་ཡོད་རེད་བསམ་གྱི་འདུག་གང་ཟེར་ཆོས་ཟེར་མཁན་དེ་ལྷག་པར་དུ་ཡང་ཆོས་ཟེར་གྱི་མི་ཆོག་ང་ཚོ་ནང་པའི་ཆོས་དགོས་ཀྱི་མི་འདུག་བ། འཛམ་བུ་གླིང་ན་ཆོས་ལུགས་ག་འདྲས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྔ་ཕྱི་བཀའ་གནང་གི་ཡོད་རེད། ཚང་མས་ཀྱི་love and compassion ཟེར་བ། ཨ་ནི་charity ཟེར། ད་དབྱིན་ཇིའི་ནང་ལ་བོད་དེ་སྐད་དེ་རེད་དོ། སྦྱིན་པ་དང་བརྩེ་བ་དང་བྱམས་པ་ཟེར་ཏེ། འོ་དེ་འདྲས་ཡིན་དུས་ཙང་ནས་ཡ་དེ་འདྲས་ཡོད་མཁན་གྱི་མི་གཅིག་གི་ལས་ཀ་བྱེད་སྟངས་དེ་དང་། དེ་འདྲའི་ལ་ཡ་བསམ་བློ་མེད་མཁན་གྱི་ལས་ཀ་བྱེད་སྟངས་བར་དུ་ལ་ཁྱད་པར་ཡོད་པ་དེ་ད་དངོས་ཡོད་གནས་ཚུལ་རང་རེད། ད་ཡིན་ན་ཡང་ཆོས་ལ་ཡ་ཁས་ལེན་གྱི་ཡོད་མདོག་པའི་ཡོད་མདོག་མདོག་བྱེད་ཅིང་ད་གང་ལྟར་སུའུ་ཌོ་ཟེར་དང་དབྱིན་ཇི་ནང་ལ་ཡིན་ན་དེ་ཡིན་མདོག་མདོག་བྱེད་རྣམ་པ་བསྟན་པ་བྱས་དོན་དག་ཡིན། ཆོས་ཤེས་པ་ཙམ་གྱིས་མ་གཏོགས་པའི་ཆོས་ཉམས་ལེན་མ་བྱེད་མཁན་ཅིག་ཡོད་རེད་བ། ད་དེ་ཚོས་ཀྱིས་ཟིན་པ་ཡིན་ན་ད་ཁྱད་པར་ག་གེ་ཡོད་མ་རེད་བསམ་གྱི་འདུག་རེད་བ་ལོ། དཔེར་ན་ང་ཚོའི་ད་ལྟ་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡ། ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་བྱས་པའི་བྱས་བྱས་ནས་མི་མང་ལ་བརྡབ་གསིག་ག་ག་ཚོད་ཡོང་གི་ཡོད་མེད་དེ་དངོས་ཡོད་གནས་ཚུལ་ཞིག་རེད་བ། རེད་བ། འཛམ་བུ་གླིང་ནང་ལ་ཡ་དམག་ཆེན་མང་པོ་བརྒྱབ་པ་རེད། དམག་ཆེན་མང་པོ་མང་བ་དེ་ཆོས་ཀྱི་དོན་དག་ལ་བརྒྱབ་བསྡད་པ་ཞིག་རེད་བ། ད་དེ་ཚོ་ང་ཚོ་ཆོས་བཤད་མཁན་ལ་ངོས་འཛིན་བྱེད་དགོས་རེད། ག་རེ་བྱེད་དགོས་རེད། ད་དེ་ཚོ་དྲི་བ་ཆེན་པོ་རེད། ད་འདི་ཚོ་གང་ག་མཁས་པའི་གི་བགྲོ་གླེང་བྱེད་ཡག་གི་ས་བོན་ལྟ་བུ་ཞིག་རེད་མ་གཏོགས་པའི་འདི་ལ་ལམ་རྐྱང་ཐག་ཆོད་པོའི་ཐོག་ནས་དེ་ང་འདི་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ་བྱེད་ཡ་དེ་ཏོག་ཙམ་ཁག་པོ་ཞིག་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་ཆ་ལ་བྱས་པ་ཡིན་ན་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་ཡ་ཆོས་སྲིད་ཟུང་འབྲེལ་ཟེར་མཁན་དེ་གསལ་བསྡད་ཡོད་རེད། དེ་ཡིན་པ་ནང་བཞིན་བྱས་བྱས་ནས་ད་ལྟ་ང་རང་ཚོ་སྤྱི་འཐུས་ནང་ལ་ཡིན་ནའི། དགེ་འདུན་པ་དེ་ཚོ་སླེབས་ཡ་དེ་ཚོ་ཆོས་སྲིད་ཟུང་འབྲེལ་གྱི་ངོ་བོ་མཚོན་ཡ་དོན་དག་བཟོ་འདྲ་ཅིག་ལ་ཡ་ཆགས་བསྡད་ཡོད་རེད་བ། དེ་འདྲ་ལ་ང་ལ་ཡ་མཐའ་གཅིག་ཏུ་ཁྱེད་རང་ངོས་འཛིན་ག་རེ་ཡོད་ཟེར་ལབ་པ་ཡིན་ན་ང་དེ་ད་ལྟ་འགྲེལ་བཤད་གང་ཡང་གང་ཡང་མེད་ཞུ་ཡ་ཡིན། ཨོ་ལགས་སོ་ལགས་སོ། ད་འདི་ཡན་ཆད་ལ་ཡ་དེ་རིང་ང་ད་ང་ཕལ་ཆེར་ངའི་དུས་ཚོད་སླེབས་བསྡད་ཤག་ང་ཉལ་གྱི་ཡིན་ན་ཁྱེད་རང་ཚོ་དེ་མ་མུ་མཐུད་ནས་གསུངས་བཞག་པ་ཡིན་ན་འགྲིག་གི་འདུག་འདིའི་གོང་ལ་ངས་ད་གིན་ཡི་གེ་ལ་ཡ་གཅིག་རྣམ་པ་ཚོ་མང་པོ་ཅིག་སྡེབ་གཅིག་སླེབས་ཡོང་དུས་ཙ་ནས་གཅིག་གཉིས་ཅིག་ལས་སོང་བསམ་སོང་། ད་ཡིན་ན་ཚད་བཀག་འགྲོ་དུས་ཙ་རྙེད་ཀྱི་མི་འདུག་ཨ་ནི་ལས་བསྡད་པ་དེ་ཚོ་ཡོད་པ་ཡིན་ན་སང་ཉིན་ད་ག་རང་ང་ཅིག་བཏང་གནང་རོགས་གནང་། ཨ་ནི་ངས་ལན་ཐེབས་པ་དེ་ངེས་པར་དུ་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་ནི་ད་ད་ལྟ་ལས་ཀ་དུས་ཚོད་ལ་ཡ་ལས་ཀ་བྱས་ནས་ད་དེ་རིང་ད་རྣམ་པ་ཚོ་གཟའ་འདི་རེད་བ། Friday evening སང་ཉིན་Saturday རེད། སང་ཉིན་Saturday རེད་བས། ད་ང་འཁྲུག་འཁྲུག་འཁྲུག་འདུག་ཨོ་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་རྒྱ་གར་དང་ང་ཚོ་ཨེ་ཤི་ཡའི་ནང་གནས་མཁན་དེ་ཚོ་ད་མཚན་ནས་ཆགས་བསྡད་ཡོད་རེད། ཚང་མ་ལ་གཟིམ་འཇག་གནང་དགོས་ཞུ་ཡ་ཡིན་ནོ། ཨོ་ངག་བསྟན་ལགས། ད་ང་ད་ལྟ་དེ་ཁྱེད་རང་ས་གནས་ག་ནས་ཡིན་པ་ད་ང་ཧ་གོ་གི་མ་རེད་བ། ད་ང་རང་ཚོ་ཨེ་ཤེ་ཡ་གི་གླིང་ཕྲན་ནང་ལ་བཞུགས་མཁན་ཞིག་མེད་ན་ནི་ད་ཕལ་ཆེར་ལ་ཡ་སྔ་དྲོ་བདེ་ལེགས་ཞུས་ནས་མ་འགྲིག་པ་ཞིག་གང་ཡང་མི་འདུག་ཨོ་ད་དེ་མིན་པ་ཡིན་ན་ཁྱེད་རང་ལུང་པ་ག་པར་བཞུགས་པ་ནི་དེའི་དུས་ཚོད་དང་འཚམ་པའི་གི་འདི་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་འདི་ནི་མ་ཁྱེད་རང་གིས་དྲི་བ་དེ་མེད་གསུང་གི་འདུག་དང་པོ་ད། ཡིན་ན་ཡང་ད་ལྟ་གཏམ་བཤད་དེའི་ནང་ལ་ཡ་དྲི་བ་ཆུང་ཆུང་དེ་འདྲ་གཉིས་ཙམ་ཞིག་ཐོན་སོང་བསམ་བསམ་རེ་ཞིག་འདུག་ད་མདོ་དོན་དེ་ག་རེ་བྱེད་དགོས་ཟེར་ན་གྲོས་ཚོགས་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་དང་ཟུར་ཟ་ཞུ་བའི་སྐབས་དེ་ལ་ཡ། ཨ་ནི་དེ་ལ་ཡ་ཆ་ཤས་ལེན་བྱས་ནས་ལས་རིམ་རྣམ་གཞག་དེ་མི་འདུག་ཟེར་བྱས་ནས་དེ་གཅིག་གསུང་དགོས་པ་འདྲ། གཉིས་པ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ཙམ་མ་ཟད་རྒྱལ་བ་རིན་པོ་ཆེ་རེད། ད་ག་ནང་བཞིན་པའི་བཀའ་བློན་ཁྲི་ཟུར་བཀའ་བློན་ཁྲི་པ་ཟུར་པ་ཟམ་གདོང་རིན་པོ་ཆེ་ལ་ཡ། ཨ་ནི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་ཐོག་ལ་སོགས་པ་ལ་ད་ལྟ་དེ་དེ་བཞིན་གསུང་གི་ཡོད་པ་འདྲ། འོ་དེ་ཚོའི་ཐོག་ལ་ཡ་ཨ་ནི་ང་ཚོའི་གི་དོ་ནན་པོའི་གི་ལན་སླེབས་ཀྱི་མི་འདུག་ཟེར་གྱི་ནས་དེ་གཅིག་གསུང་གི་ཡོད་རེད། ད་ང་ཚོས་དགོངས་པ་གཅིག་ག་རེ་བཞེས་དགོས་པ་རེད་ཟེར་ན་རེད་བ། ཁྱེད་རང་གིས་གསུངས་པ་དེ་དང་མི་མང་གི་བསམ་ཚུལ་ཡོད་པ་དེ་ལ་ཡ་ང་ག་དུས་ནས་རྒྱབ་སྐྱོར་ཡོད། ངས་ཀྱིས་དཔེར་ན་ཁྱེད་རང་ཁ་སང་གི་སྐད་ཆ་དེ་ཆ་ཚང་ཞིག་གསན་ཡོད་ན་དེ། ད་ཨིན་ཇི་སྐད་ལ་མ་འགྲོ་between the lines ཀློག་ཟེར་ཡ་ཞིག་ཡོད་རེད་བ། ཚིག་མཇུག་གི་དཀྱིལ་དེ་ནས་གོ་བ་ཞིག་ལེན་སོང་ཞུ་ཡ་ཞིག་ཡོད་ལབ་སྲོལ་ཞིག་ད་དེ་བོད་སྐད་ནང་ཏག་ཏག་བསྒྱུར་འདུག་གང་ཤེས། Between the lines ཟེར་དེ་ཨིན་ཇི་ནང་ལ་དེ་ཟེར་གི་རེད། དེ་ནང་ལ་ངས་ཆ་ཚང་ཅིག་ལབ་ཡོད་བསམ་ཚུལ་ཞིག་འདུག་ད་དང་གཅིག་དེ་ལ་ཡ་ངས་ལས་རིམ་རྣམ་གཞག་དེ་སྐོར་དེ་ང་ད་དུང་ནམ་མང་ཚོགས་ལ་ཡ་འདི་ག་རེ་ཞུ་དགོས་རེད། ཨིན་ཇི་སྐད་ལ་མ་སོང་ན་ཀོན་ཝིན་སི་ཟེར་བ། འདོད་པ་ཁེངས་འགྲེལ་བཤད་ཅིག་གིས་རྒྱག་ཐུབ་ཀྱི་མེད་པ་འདྲ། ད་དངོས་གནས་དྲང་གནས་བྱས་པ་ལ་ལས་རིམ་རྣམ་གཞག་ཟེར་ཡ་དེ། ཚོགས་གཙོས་ཀྱི་སྟངས་འཛིན་བྱེད་སྟངས་འགྲིག་གི་འདུག་མི་འདུག་ཨ་ནི་ཁྲིམས་དང་སྒྲིག་གཞི། གོམས་སྲོལ་ལམ་ལུགས། ནམ་རྒྱུན་ཇི་ག་རུ་ཀོན་ཝེན་ཤན་ཟེར་གི་རེད། ཨིན་ཇི་ཡང་ལམ་ལུགས་དེ་ལ་ཡ། འོ་དེ་འདྲས་ལ་ཡ་ཨ་ནི་མ་མཐུན་པའི་བྱས་བྱས་ནས་གཏམ་བཤད་དང་དེ་འདྲས་འགྲོ་གི་ཡོད་ན་དེ་ཨ་ནི་ཚོགས་གཙོས་ཀྱི་སྟངས་འཛིན་གནང་དགོས་འདུག་ཟེར་བྱས་ནས་ལབ་ཡ་གཙོ་དེ་རེད། ད་ལས་རིམ་རྣམ་གཞག་ཟེར་ལ་ས་ལས་དེ་འདུག་ང་ལས་རིམ་རྣམ་གཞག་ར་ན་གནང་མ་གནང་ཟེར་ནས་བག་ཤ་ག་བཞག་ཟེར་ཡོད་རེད། ད་ཕལ་ཆེར་ལས་རིམ་རྣམ་གཞག་ཟེར་བྱས་ནས་དེ་རེད་མ་གཏོགས་ལས་རིམ་རྣམ་གཞག་དེ་བཏོན་བྱས་ནས། ཨ་ནི་གཅིག་ལ་སྐྱོན་བརྗོད་བྱེད་ཡ་དང་། ད་ག་ནང་བཞིན་པའི་ལས་རིམ་རྣམ་གཞག་དེ་བཏོན་བྱས་ནས་ཨ་ནི་སོ་སོའི་གི་མངོན་འདོད་བཤད་ཡ་དེ་མ་རེད། ད་ང་ཚོའི་གྲོས་ཚོགས་ནང་ནས་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཆགས་ཡ་ལ་ང་ཚོ་སྤྱི་འཐུས་སྒེར་སོ་སོའི་ཐོག་ནས་དེ་ལ་བྱེད་ཡ་གང་ཡང་ཡོད་མ་རེད། དེ་ཚོགས་གཙོའི་སྟངས་འཛིན་འོག་འགྲོ་གི་རེད། ཚོགས་གཙོས་གི་ག་འདྲས་ཅིག་སྟངས་འཛིན་གནང་ཡ་དེ་ལ་རག་ལས་ཀྱི་ཡོད་རེད་བ། ཨ་ནི་ཚོགས་གཙོས་གི་ད་ང་རང་ཚོ་གཏམ་དཔེ་ཡོད་པ་ནང་བཞིན་ཨ་ནི་སྡོམ་པ་སུ་སུ་སུ་ལ་ཤོར་ཟེར་མཁན་བཟོ་འདྲ་ཅིག་བྱས་ཀྱི་ནི་ཨ་ནི་ཁ་ཤུ་ཆེ་ཡ་ད་དེ་ཚོ་ལ་ཡ་ཨ་ནི་ཚོགས་གཙོས་ཀྱི་ཁ་གཏད་མ་བཅག་པ་བྱས་ཨ་ནི་དེ་འགྲིག་ཏུ་ཐོན་གི་མི་འདུག་མ་བསྡད་བཤད་ཆོག་གི་མ་རེད་གསུང་ཐུབ་གི་མི་འདུག་བ། དཀའ་ངལ་དེ་ང་ཚོ་དཀའ་ངལ་འཕྲད་ས་དེ་རེད་མ་གཏོགས་ལས་རིམ་རྣམ་གཞག་དཀའ་ངལ་མ་རེད། ལས་རིམ་རྣམ་གཞག་དེ་ད་ལྟ་མང་པོ་ཅིག་གིས་ལས་རིམ་རྣམ་གཞག་སྟོན་རོགས་བྱེད་ལས་རིམ་རྣམ་གཞག་སྟོན་རོགས་གསུང་གི་འདུག་མི་རྣམ་པ་ཚོ་གཟིགས་བསྡད་དུས་ཙ་ནས་ཏན་ཏན་ལས་རིམ་རྣམ་གཞག་འདི་ཐོག་ལ་ཡ་རིགས་ཁ་ཤས་ཅིག་གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད་རེད་པ། ད་དེ་འདྲས་ཅིག་བྱུང་ན་བསམ་པ་ཅིག་གིས་ཏན་ཏན་དགོངས་པ་ཞིག་ཡོད་པ་འདྲ། ད་དེ་ཡིན་ན་ད་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ང་ནི། དེ་བཟང་སྤྱོད་དང་འགལ་བའི་ལས་ཀ་རེད་བ། ང་ཚོའི་དབུས་གཙང་མི་མང་དབུས་གཙང་ཟེར་ཡ་དེ་ལ་ཡ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆེ་ཤོས་དེ་གོམས་གཤིས་དང་བཟང་པོ། ད་ག་ནང་གི་དེ་ལོ་ཨ་ནི་གཅིག་ཕ་གི་ག་རེ་ཞུ་དགོས་རེད། བཟང་སྤྱོད་དང་ལྡན་པ། ད་དེ་འདྲའི་བྱེད་དུས་ཙ་ན་ང་ཚོས་བཟང་སྤྱོད་དེ་འགལ་བ་ཅིག་བྱས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གསན་པ་ན་དགོངས་པར་བབ་ཀྱི་ཡོད་མེད་ཟེར་བསམ་ན་ང་ཐེ་ཚོམ་སྐྱེ་གི་འདུག་ད། ང་རིན་པོ་ཆེ་ནི་ལས་བྱེད་ཟུར་པ་ཞིག་རེད། དེ་ཡིན་དུས་ཙ་ན་དང་པོ་ཁོ་རང་ལ་ངས་གང་བྱུང་མང་བྱུང་མ་བཤད་གོང་ལ་ཡ། ངའི་འཁྲིས་ལ་ཡོད་པའི་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་དེ་ཚོ་ང་མཐོང་གི་ཡོད། ཨོ་ང་ཚོའི་ལས་བྱེད་རྒན་པ་གཅིག་དང་སྤྱི་དོན་ལ་ཕྱིན་པར་ད་ཁོས་གང་བྱུང་མང་བྱུང་བཤད་བསྡད་ཀྱི་འདུག་ལབ་ན་ད་ག་རེ་ཕན་ཐོགས་སོང་། ད་དེ་ངས་ང་རང་གི་མི་ཚེ་གི་ཡིན་རྒྱུ་དེ་ཡིན། ཚོར་བ་དེ་ཡིན། དེ་འདྲ་ཡོང་གི་འདུག་ག་རེ་བྱེད་དགོས་རེད་ད། ཁྱེད་རང་གི་ཐུགས་ཁྱེད་རང་དེ་གསུངས་པ་དེ་ལ་ང་མོས་མཐུན་ཡོད། གང་ལ་ཟེར་ན། མི་དེ་སྔ་ཨ་ནི་དུས་རབས་མང་པོའི་རིང་ལ་ཡ་ཁྲིམས་དང་སྒྲིག་གཞི་དང་གཞུང་ཟེར་ཡ་དེ་ཐོག་འོག་ལ་བསྡད་མ་མྱོང་བའི་དུས་ཙ་ནས་ཡ། ད་ད་ཆ་རང་དབང་ལུང་པ་སླེབས་དུས་ག་རེ་བཤད་ན་འགྲིག་གི་ཡོད་ཟེར་བའི་བཟོ་འདྲ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་མ་འགྲིག་པ་རེད། ཚད་དང་འགལ་བ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཡ་དཔེར་ན། སྐུ་ཆས་དང་འབྲེལ་བའི་དེ་འདྲའི་ཉེན་བརྡ་དང་ཉེན་ཁ་དང་དེ་འདྲ་ཡོད་པ་ཡིན་ན་ག་དུས་ནས་ལབ་ཀྱི་ཡོད། ཕལ་ཆེར་ང་ཚོས་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་སན་ཇེ་ཟེར་མཁན་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཧ་ལམ་བྱས་བྱས་ནས་སྐུ་སྲོག་ལ་ཡ་བསྡོ་བའི་གཏམ་བཤད་དེ་འདྲ་བཤད་པ་དེ་ཚོ་ཟེར་ན། སྤྱི་འཐུས་གྲོས་ཚོགས་ནང་ལབ་མཁན་དང་པོ་ང་ཡིན། ཕལ་ཆེར་རྣམ་པ་ཚོ་གཟིགས་ཡོད་མེད་ནི་གང་ཤེས། ངས་བདེ་སྲུང་ལས་ཁུངས་ལ་དེའི་ཐོག་ལ་རྒྱུ་མ་ཕུལ་འདོད་ཆེ་བོ་རེད། གང་ལ་ཟེར་ན། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་འགལ་བ་རེད། ཨོ་སི་ཀྲེ་ལི་ཡ་ཡིན་ན་ལུང་པ་ག་པར་དེ་དེ་གའི་ཁྲིམས་དང་འགལ་བ་རེད། དེ་ཡིན་དུས་ཙང་ནས་ཡ་ཁོ་ལ་ཡ་འཇིགས་སྐུལ་རིང་ལུགས་པའི་གི་ཁྲིམས་ཐོག་དེའི་ཐོག་ནས་བཤད་ཀྱི་ན་ང་ཚོ་ཁ་མཆུ་རྒྱག་པ་རེད། བོད་གཞུང་ལ་དངུལ་བཏང་ཡ་མེད་པས་ན་ང་རང་ཚོ་རང་འགུལ་ཐོག་ནས་མི་མང་ནས་བསྡུ་དགོས་ནས་བསྡུ་དགོས་རེད་མ་གཏོགས་དེ་བྱས་ན་འགྲིག་ཡ་མི་འདུག་ཟེར་ནས་ཤུགས་ཆེན་པོ་ཞེ་དྲག་བཤད་པ་ཡིན། ད་དེ་རྣམ་པ་ཚོ་གཟིགས་ཡོད་ས་མ་རེད། འོ་ད་དེ་དང་དེ་བཞིན་རང་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་སྐབས་ལ་ཡང་ང་ཚོ་བཤད་ཀྱི་ཡོད་རེད། ད་ལས་རིམ་རྣམ་གཞག་བེད་སྤྱད་བྱས་ནས་གང་བྱུང་མང་བྱུང་བཤད་དེ་དེ་ནི་ད་ངས་ནི་ཡོང་གི་མེད། དེ་དྲང་པོ་ཞུ་བ་ད་མི་ཟེར་ནས་ངོས་ལེན་བྱ་བ་རེད་བ། ད་རིགས་ཁ་ཤས་ཡང་དེ་ཕལ་ཆེར་ང་ཚོ་མདོ་དབུས་ཨ་མདོ་དང་དབུས་གཙང་སྤྱི་འཐུས་མང་པོའི་ནང་ལ་བསམ་བློ་དེ་ཡོད་ས་རེད། རེད་བ། ཡིན་ན་ཡང་ད་ཁོང་ཚོས་དེ་གང་བྱུང་མང་བྱུང་བཤད་ནས་ག་རེ་ཕན་ཐོགས་ཡོད་རེད། ད་ཕན་ཐོགས་ག་གེ་ཡོད་མ་རེད་བ། མི་མང་གི་ལ་བརྡབ་གསིག་སྤྲད་མཁན་དེ་སུ་ཡིན་པ་དེ་ཤེས་དགོས་རེད་མ་གཏོགས་པའི་ང་ཚོ་རྒྱུག་པ་ལེབ་རྡུང་རང་བྱས་བྱས་ནས་ཨ་ནི་བཤད་པ་ཡིན་ན་ཨ་ནི་ཡང་དུས་རྒྱུན་དུ་དངོས་གནས་དྲང་གནས་ཕ་གིར་དམ་འཛིན་བྱས་བྱས་ནས་བོད་མིའི་སྒྲིག་འཛུགས་དེ་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཞབས་འདྲེན་དྲན་པའི་ཐོག་ནས། བཀའ་གསུང་ཅི་སྒྲུབ་ཞུ་མཁན་དང་དེ་ཚོ་ལ་ཡང་ཏོག་ཙམ་ཅིག་ཐུགས་ཕམ་ཡོང་གཞི་འདྲ་ཞིག་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད། འོ་དེ་གཅིག་ཞུ་གི་འདུག་ད་ད་ནང་བཞིན་གྱི་ང་རང་ཚོ་གི་ཁྱེད་རང་གིས་ད་ལྟ་འདི་ཞིག་བཀའ་གནང་སོང་ང་། ཟམ་གདོང་རིན་པོ་ཆེ་འབྲེལ་བའི་གསུང་ཆོས་ཡང་དཀྱིལ་དེར་དཔེ་སྟོན་གནང་སོང་ང་། དཔེར་ན་ཟམ་གདོང་རིན་པོ་ཆེ་སྐབས་ལ་ཡ་སུ་གཅིག་གི་བསམ་བློ་མ་འཁོར་བསམ་བློ་འཁོར་ཡོད་མེད་ལབ་འདུག་དེ་ཁ་ཧམ་པ་ཆགས་ཀྱི་རེད། སུ་གཅིག་གི་ཁ་མ་གྲགས་གོང་ལ་ཡ། འདི་ཡིན་པ་ག་རེ་ཟ་ཁོའི་མིང་ལ་ཡ། ཅིག་ཕལ་ཆེར་ཟམ་གདོང་རིན་པོ་ཆེ་དགུང་ལོ་80་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་ད་ལྟ་ཝཱ་ར་ཎ་སིའི་མཐོ་སློབ་སློབ་ཕྲུག་ཟུར་པ་དེ་ཚོས་སྐུ་བྱས་སོང་ང་། དེ་དུས་ཟེར་ནས་ངས་ཁོ་རང་ཚོ་ལ་མཆན་བརྒྱབ་བྱས་ནས་ནན་པོ་ཞེ་པོ་ཅིག་ག་རེ་ཞུས་ཡོད་ཟེར་ན། ད་ཁྱེད་རང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟུར་མཁས་དབང་མཆོག་ཏུ་གྱུར་པ་དེ་འདྲའི་ཅིག་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཡིན་ན། ཟམ་གདོང་རིན་པོ་ཆེའི་མཛད་པ་དེ་ཞེ་པོ་རྣམ་གྲངས་མང་པོ་རེད། ཡིན་ན་ཡང་དེའི་ནང་ནས་མཆོག་ཏུ་གྱུར་པ་དེ་ཤེས་ཡོན་ཐོག་ལ་ཞེ་པོ་ཅིག་འབད་བརྩོན་གནང་ཡོད་རེད། དེ་དུས་ཙང་ནས་ཡང་ཁྱེད་རང་ཚོ་ངོས་ནས་དེ་ཤེས་ཡོན་གྱི་ཉིན་མོ་ཟེར་ནས་སྲུང་བརྩི་བྱེད་ཐུབ་པ་ཡིན་ན། དེ་ལས་རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་རག་གི་རེད་ཟེར་གྱི་ངས་སྐབས་དེ་ལ་ཞུས་མྱོང་བསམ་འཆར་དེ་འདྲས། ད་ཡིན་ནའི་དེ་ཁོ་ང་མི་དཀྱུས་མ་ཅིག་གི་བསམ་འཆར་དེ་ཚོ་ཁྱེད་རང་གསུངས་པ་ནང་བཞིན་རེད། ཁོ་བདག་པོ་རྒྱག་མཁན་ཟེར་གང་ཡང་ཡོད་མ་རེད་བ། ཡིན་ནའི་སྟབས་ལེགས་པ་ཅིག་ལ་ཨ་ནི་ད་ད་ལོ་ཨ་ནི་ཤེས་རིག་གི་ཚོགས་ཆེན་དེའི་ཐོག་ལ་ཡ་ད་གང་ལྟར་དགེ་རྒན་ཉིན་མོ་ཟེར་བྱས་སྲུང་བརྩི་བྱས་ཏེ་དེ་ཆགས་པ་རེད་བ། དེ་ཡག་པོ་རེད་བ། ཡིན་ནའི་ས་བོན་བཏབ་ཡོད་བསམ་གྱི་ཡོད་རེད། ད་དེ་ཏན་ཏན་མི་ཁ་ཤས་ཀྱི་ལ་ཡ་བསམ་བློ་བཏང་ཡ་ལ་ཕན་ཡོད་ཀྱི་རེད་བ། འོ་ད་དེ་དང་དེ་བཞིན་བྱས་བྱས་ནས་གང་ལྟར་རྒྱ་ཆེ་ས་འདྲ་པོ་ཅིག་དང་། དེ་འདྲའི་ཐོག་ལ་ཡ་ད། དཔེར་ན་ང་རང་འདྲ་བྱུང་ན་གང་ཡོང་ཅི་ཡོང་བྱེད་བསྡད་མཁན་ཅིག་ཡིན། ང་མི་འགྱུར་དུ་སྤྱི་འཐུས་ནས་བསྡད་ན་མ་བསྡད་ནས་གལ། ངོ་མ་དྲང་པོ་ཞུས་པ་ན་ང་སྤྱི་འཐུས་དང་གཞུང་གི་ལས་བྱེད་ཚོ་གཞུང་གི་ལས་བྱེད་ནང་ལ་ང་ཞབས་ཕྱི་མང་ང་ཞུ་ཐུབ་ཀྱི་འདུག་རེད་བ། ཡིན་ནའི་ད་སྤྱི་འཐུས་ལ་མི་རྒྱ་ཆེ་མང་ཚོགས་ཀྱི་ཐུགས་རེ་གནང་ཡོད་དུས་ཙང་ནས་ཁོ་འདུག་སེ་སླེབས་བསྡད་དགོས་རེད། སླེབས་པ་ནས་ཤིང་ཅིག་ཆད་བྱས་ནས་འགན་འཁྱེར་བྱས་ནས། ཁྱེད་རང་ངེད་ཀྱི་དེ་ལོ་རྒྱུས་ཀྱི་གཏམ་བཤད་ནང་གཟིགས་དང་། གྲོས་ཚོགས་ཀྱི་ཕྱི་ནང་གཉིས་གང་བདེ་བའི་ལམ་ནས་བྱེད་ཀྱི་ཡོད། རེད་བ། ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་བསམ་བློ་སྤོ་རུ་སྐད་ཆ་སྤོ་ར་ཡག་ཁྱེར་བྱས་ནས་སྤུངས་དགོས་ཡ་ཡོད་མ་རེད། དངོས་གནས་དྲང་གནས་གནད་འགག་ཡོད་བསྡད་པ་ཅིག་དང་དེ་འདྲས་ཡོད་པ་ཡིན་ན་བཀའ་བློན་ཡོད་རེད། དྲུང་ཆེ་ཡོད་རེད། དེ་ཚོ་གང་ག་ཐད་ཀར་ཁ་པར་བཏང་བྱས་ནས་དེ་འདྲའི་གནས་ཚུལ་ཞིག་འདུག་དེ་ག་འདྲས་རེད་ཅི་འདྲས་རེད། དེ་དང་ཐུགས་སྣང་གནང་དགོས་འདུག་ཟེར་ཡ་རེད་བ། ད་ག་རེ་ནས་ཅིག་བཤད་ཆོག་གི་རེད་བ། འོ་དེ་འདྲའི་འདྲ་པོ་ཅིག་རེད། དེ་ཡིན་དུས་ཙང་དེ་སྐུ་མཁྱེན་ད་ངས་ཐུགས་རྗེ་གཟིགས་ལབ་ཀྱིན་ཁྱེད་ཚོ་མང་ཚོགས་ལ་ཡ་ལས་རིམ་རྣམ་གཞག་དེ་སྐོར་དེ་ལས་བསྐྱར་དུ་ཁྱེད་རང་ཚོ་དེ་དེབ་དེ་ཅིག་གཟིགས་དང་། ལས་རིམ་རྣམ་གཞག་ཅིག་དེ་བྱེད་སྟངས་བྱེད་ལུགས་ག་འདྲས་ཡིན་པ་དེ། ཨ་ནི་དེ་གི་ཏོག་ཙམ་ཞིག་དེ་ཕན་ཐོགས་ཡོང་གི་རེད་མ་གཏོགས་པའི། ད་དེ་རིང་སང་ང་རང་ཚོ་སྤྱི་ཚོགས་ཁོ་ན་ནས་ལས་རིམ་རྣམ་གཞག་ཟེར་ཡ་དེ་དཔེ་རྩ་དོན་གལ་ཆེ་ཤོས་ཅིག་ཆགས་བྱས་ནས་འགྲོ་བསྡད་ཀྱི་འདུག་ཀོར་ཨི་ཤུ་བཟོ་འདྲ་ཞིག་ཨིན་ཇིའི་སྐད་ལ་མ་སོང་ན། ད་དེ་ངས་ད་ག་འགྲེལ་བཤད་ཀྱི་ཚུལ་དུ་ཡིན་མ་གཏོགས་གཞན་དག་ང་ཨིན་ཇིའི་སྐད་ལ་མ་ཚད་ཌི་ཕེན་སི་བྱེད་དགོས་ཡ་དེ་དེ་འདྲ་གལ་གལ་མེད། ཌི་ཕེན་སི་བྱེད་འདོད་མེད། བྱས་ནས་ལས་དག་གི་མ་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་འདི་ཅིག་མཁྱེན་པ་བྱུང་ན་ཡག་པོ་མེད་འགྲོ་བསམ་སོང་། འོ་དེ་གི་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཨོ་ཡར་ལོངས་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་ཁྱེད་རང་གིས་ཕལ་ཆེར་དྲི་བ་མང་པོ་ཞིག་ཡོད་པ་འདྲ་བྱེད་འདོད་ཟེར་ན་ངས་ཡང་ངེས་ཀྱི་མ་རེད་བསམ་སོང་ཨ། ཨ་ལས་ངས་དང་པོ་དེ་ལ་ཡ་གང་ཤེས་པ་དེ་ཅིག་ལབ་བཞག་ན་བསམ་སོང་རེད་བ། ད་ལྟ་ང་རང་ཚོ་ག་རེ་བཀའ་གནང་གི་འདུག་ཟེར་ན། ཨ་ནི་ཁྱེད་རང་ང་ཚོའི་ད་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ལས་རིམ་འདི་ཨ་ནི་ཞེ་དྲག་གཟིགས་ཀྱི་ཡོད་པའི་གི་བཀའ་ཅིག་ཕལ་ཆེར་ཟུར་ལ་ཡ་དེ་འདྲ་ཞིག་ཐོན་ཡོང་གི་འདུག་ཡང་ད་ལྟ་གསུང་ཡག་དེ་ལ་ལྟ་དུས་ཙ་ན་ནི་ཁྱེད་རང་གཟིགས་ཀྱི་མེད་པའི་བཟོ་འདྲ་ཞིག་ང་དེ་འདྲ་ཅིག་ཚོར་བ་ཞིག་སླེབས་སོང་། ད་དགོངས་འགལ་མེད་པ་ཅིག་ཁྱེད་རང་དང་པོ་དེ་ག་ནས་འགོ་ཚུགས་པ་རེད་ཟེར་ན། ཨ་ནི་འདི་ནས་དབུ་འཛུགས་གནང་སོང་ཨ། ད་ལྟ་ང་ཚོས་ཡིག་ཆ་36འགྲེལ་བྱས་ནས་39དེ་འགྲེལ་བའི་བྱས་བྱས་ནས། ད་ལྟ་ཁྲིམས་ཞིབ་པ་རྣམ་པ་གསུམ་ཕྱིར་འབུད་བཏང་ཟེར་ཡག་གི་སྐོར་དེ་ཕལ་ཆེར་དེ་ཐོག་བཀའ་གནང་གི་འདུག་ཨ་ནི་དེའི་ནང་ནས་ད་ཨིན་ཇིའི་སྐད་ལ་མ་ཚད་པིན་པོན་ཊི་དྲི་བ་ག་རེ་ཟེར་ན། ཁྱེད་རང་ལག་པ་བརྐྱངས་པ་མ་བརྐྱངས་པ། ཁྱེད་རང་ལག་པ་བརྐྱངས་ཡིན་ན། རྒྱབ་སྐྱོར་མེད་པའི། རྒྱབ་སྐྱོར་བྱེད་པའི་གི་ད་ཁྲིམས་འཆར་ལ་རྒྱབ་སྐྱོར་བྱེད་པའི་གི་རྒྱབ་སྐྱོར་བརྐྱངས་ཡོད་ན། ཨ་ནི་ག་རེ་བསམ་སོང་ཨ། ག་རེ་དྲན་སོང་། སྐབས་དེར་ཚོར་བ་ག་རེ་བྱུང་ཨ། བྱས་བྱས་ནས་ཕལ་ཆེར་སྙིང་བསྡུས་རུ་ཅིག་དེ་ཡིན་པ་འདྲ། ངས་ད་ལྟ་ཁྱེད་རང་གཟིགས་མི་འདུག་ཞུ་ཡ་དེ་གང་རེད་ཟེར་ན། གནས་ཚུལ་འདི་དེ་སྐབས་ཀྱི་གནས་ཚུལ་གཅིག་པོ་མ་རེད། ཡར་ལོངས་ལ། ད་དེ་ལབ་ཀྱི་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཡ་སྐད་ཆ་མང་པོ་ཅིག་ཆགས་འགྲོ་གི་རེད་བ། དེའི་ཕྱིར་ང་ག་དུས་ནས་ལབ་མ་དགོས་བརྩོན་འགྲུས་བྱེད་ཀྱི་ཡོད་མ། ཡིན་ནའི་དེ་ངས་སྙིང་བསྡུས་རུ་ཅིག་ཞུས་པ་ཡིན་ན། མིང་བཏོན་མ་དགོས་བྱས། གནས་ཚུལ་དེ་ང་ཚོ་གྲོས་ཚོགས་ཡར་སླེབས་ཡོང་དུས་ཙམ་ནས་གནས་ཚུལ་དེ་འདྲ་ཡོང་གི་ཡོད་པ་དེ་བ་ར་བུ་རི་ཅིག་རྒྱུན་ལས་ནས་སྐད་ཆ་བྱུང་བ་རེད། ད་རེས་དེ་འདྲ་ཞིག་སླེབས་ཀྱི་རེད་ཟེར་ཅིག་གོ་བ་རེད་མ་གཏོགས་པའི་གསལ་པོ་ཅིག་སུ་གཅིག་གིས་ལབ་ཀྱི་ཡོད་མ་རེད། ལབ་མ་སོང་། ད་ཡིན་ན་ཡང་དེ་ལ་ཡ་ལམ་སང་ང་རང་འདྲ་པོ་བྱས་ན་ཞེ་དྲག་གི་ཚོར་བ་རྣོན་པོ་བྱུང་། ཨོ་ད་འདི་བྱས་པ་ཡིན་ན་ད་འགྲིག་གི་མི་འདུག་ཨང་། ད་འདི་བཤད་པ་ནི་ཐལ་ཆ་ཞེ་དྲག་འགྲོ་གི་རེད། ཨ་ནི་ང་རང་ཚོ་གི་གཞི་རྩའི་གི་ཨ་ནི་ཅིག་མང་གཙོའི་སྒྲོམ་གཞི་རང་ལ་ཡ་དོ་ཕོག་འགྲོ་ཡག་གི་གནས་ཚུལ་ཆགས་ཡོང་གི་འདུག་དེ་དུས་ཙམ་ནས་ཡ་གལ་སྲིད་དབུས་རྒྱུན་ལས་ནས་དེ་འདྲས་ཅིག་བསྣམས་ཕེབས་ཀྱི་ཡོད་པ་ཡིན་ན། ད་འདི་ང་ཚོ་གདོང་ལེན་ག་འདྲས་བྱེད་དགོས་འདུག་རེད་བ། ད་འདི་བཀག་ཐུབ་ཡག་གི་འབད་བརྩོན་བྱེད་དགོས་འདུག་ཟེར་བྱས་ནས་བསམ་བློ་དེ་འཁོར་བ་རེད། བསམ་བློ་འཁོར་བ་ཙམ་མ་ཟད་པའི། ང་ཚོ་མི་བདུན་བརྒྱད་ཅིག་ཚོགས་པ་ཡིན། ཨ་མདོ་དང་དབུས་གཙང་སྤྱི་འཐུས་ནང་ལ། ད་དེ་དུས་ཙམ་ནས་ཤུགས་ཆེན་པོ་ཞེ་དྲག་བཤད་ཡ་ཡིན་རེད་བ། བཤད་པ་ཡིན། དེ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འགྲིག་གི་མི་འདུག་མ་འགྲིག་པའི་རྒྱུ་མཚན་ཆ་ཚང་བཤད་པ་ཡིན་ང་རང་ངོས་ནས་རེད་བ། ཨ་ནི་གཉིས་པ་དེ་ལ་ཡ། ད་འདི་རེད་བ། ག་རེ་ཟེར་དགོས་རེད། སོ་སོའི་ངོས་ནས་ཐབས་ཤེས་བྱེད་ཡ་དེ་ཚང་མ་མ་བྱས་ན་མ་འགྲིག་པ་རེད། དེ་བྱས་པ་རེད། ད་གྲོས་ཚོགས་ནང་ལ་ཡ་དངོས་གཞི་སླེབས་ཡོང་དུས་ཙམ་ནས་ཡ། ཁྱེད་རང་གིས་ད་གཟིགས་ཡོད་གསུང་གི་འདུག་ཨ་ནི་གཟིགས་ཡོད་ན་ཕལ་ཆེར་གཏམ་བཤད་བྱེད་མཁན་དེ་ལ་ཡ་འགྲིག་གི་མི་འདུག་ཟེར་བྱས་ནས། ཨིན་ཇི་གི་མིང་ལ་ཨ་གེན་སི་རེད་བ། གྲོས་ཆོད་དེ་ལ་ཡ་ཨ་གེན་སི་བྱེད་མཁན་དེ་དང་པོ་མ་རེད། ང་གཉིས་པ་རེད། དང་པོ་དེ་ལ་ཡ་ངའི་ཕྱག་སྦྲེལ་སྐུ་ངོ་ཟླ་ཕུན་ལགས་ཀྱིས་བསླངས་པ་རེད། དེའི་གཞུག་ལ་ངས་ཀྱིས་བཤད་པ་རེད། དེ་གས་དེ་གང་ག་ཡིག་ཆའི་ནང་ལ་ཡོད་རེད། རེད་བ། དེ་ནས་གཅིག་ག་རེ་བཀའ་གནང་སོང་ཟེར་ན། ཨ་ནི་དབུས་གཙང་སྤྱི་འཐུས་རེ་གཉིས་ཙམ་ཟེར་གསུངས་སོང་། དེ་ད་དེ་རང་ད་བལྟས་སོང་མ་རེད། དེ་འདྲས་བྱས་པར་ང་ཚོ་སྤྱི་ཚོགས་ནང་ལ་བྱས་ཙང་སྐད་ཆ་ཏག་ཏག་མ་བསྡད་པས་ན་དཀའ་ངལ་དེ་ཡོད་རེད་ཟེར་གྱིན། དེ་དུས་ཟེར་ན་ང་ཚོ་དབུས་གཙང་གི་སྤྱི་འཐུས་ལྔ་དྲུག་ཅིག་དྲུག་རེད། དྲུག་རེད། ད་དེ་གིས་ཡང་མིང་ཁྱད་ཞུ་མ་སོང་མ་གཏོགས་བྱས་མ། ཨོ་དེ་གས་ཚང་མས་ཀྱི་ངོ་རྒོལ་གནང་པ་རེད། དེ་འགྲིག་གི་མི་འདུག་ཟེར་བྱས་ནས། རེད་བ། ད་ག་ནང་བཞིན་གྱི་མདོ་སྨད་ནང་ལས་བྱུང་བ་རེད། ཡིན་ན་ཡང་ད་ཁོ་ཧུད་སྐྱོ་རུ་ཞིག་ཕྱིན་བྱས་ནས་དེ་ཕྱིན་པ་རེད། ངས་ཀྱི་ང་རང་ངོས་ནས་ཁྱེད་རང་ངེད་ཀྱི་གཏམ་བཤད་འདི་གསན་ཡོད་ན། ངས་ཉི་མ་ནག་པོ་ཟེར་ལབ་ཡོད་དེ། 2021སྤྱི་ཟླ་3པའི་ཏ་རིག་25དེ་ཕལ་ཆེར་ང་ཚོའི་ལོ་རྒྱུས་ནང་ལ་བཙན་བྱོལ་གྱི་ལོ་རྒྱུས་ནང་ལ་ཡ་ཉི་མ་ནག་པོ་ཞིག་རེད་ལབ་ན་མ་ཆོག་པ་ཡོད་མ་རེད། གང་ལ་ཟེར་ན་དེ་སྔ་ང་ཚོ་སྤྱི་ཚོགས་ནང་སྐད་ཆ་མང་པོ་ཡོད་རེད། རྙོག་དྲ་མང་པོ་བྱུང་། ཀོང་པོའི་རྙོག་དྲ་ཟེར་མཁན་བཟོ་འདྲ་དེ་འདྲ་དང་། མདོ་ཁམས་ཆུ་བཞི་སྒང་དྲུག་དུམ་བུ་གཉིས་ལ་ཕྱིན་པ་རེད་ཟེར་ཡ་དང་། ད་མང་པོ་ཅིག་རྙོག་དྲ་རུ་ཞིག་ལྷང་ག་དུས་ཡིན་ནའི་ཅིག་སྡེ་པ་གཞུང་ལ་ཡ་སྙན་སེང་ཞུས་སྡོད་མཁན་ཅིག་ཡོད་རེད་དེ། ཡིན་ནའི་ཡང་རྦད་སྒྲོམ་གཞི་རང་ལ་ཡ་དོ་ཕོག་བྱས་བྱས་ན་མང་གཙོའི་གི་འཕེལ་རིམ་རང་ལ་དོ་ཕོག་ཆེན་པོ་འགྲོ་ཡ་དེ་དེ་བྱུང་བ་དང་དང་པོ་རེད། བློ་ཕམ་ཞེ་དྲག་ཡོད། གང་ལ་ཟེར་ན་ང་རང་དེ་གི་ཚོགས་མི་ཡིན་པའི་ཆ་ནས་ང་བློ་ཕམ་ཞེ་དྲག་ཡོད་རེད་བ། ཡིན་ནའི་ད་བློ་ཕམ་ཡོད་པ་དེ་ཁོ་སྤྱི་འཐུས་འགྲོ་སྟངས་ནང་ལ་ཡ་མང་མོས་དང་སྤྱི་མོས་དང་ཁོ་བཅའ་ཁྲིམས་དགོངས་དོན་གྱི་བརྒྱ་ཆ་ལོངས་མ་ལོངས་ཀྱི་དེ་ལ་གཟིགས་འདུག་བ་རེད་བ། དེ་དུས་ཙ་ནས་ཡ་མི་རེ་གཅིག་རེ་གཉིས་ཀྱིས་ནི་བསམ་ཚུལ་ག་ཚོད་ཤུགས་ཆེན་པོ་བཤད་པ་ཡིན་ན་ཡང་། དོན་དག་མེད་པ་ཅིག་ཆགས་བྱས་ནས་འདུག་སེ་ལྷག་པ་རེད། ད་དེ་དགྲ་དགའ་དེ་ང་རང་རབ་བྱས་ནས་ག་དུས་ནས་བློ་ཕམ་ཡོད། ངས་ག་དུས་ཡིན་ན་ཡང་དེ་གི་ནག་ཉེས་དེ་བསུབ་ཐུབ་ཀྱི་མ་རེད་ད་ཟེར་བྱས་ནས་ངས་ཁ་ཤས་ཁ་ཤས་ལ་ཞུས་མྱོང་རེད་བ། དེ་དེ་འདྲ་ཞིག་རེད། དེ་གི་རྐྱེན་བྱས་བྱས་ནས་ང་ཚོ་ལོ་བཞི་ཙམ་ཅིག་ནང་ཁུལ་ལ་རྩོད་གཞི་ཁོ་རང་བྱས་ནས་བསྡད་བསྡད་པ་རེད་བ། དེ་ཚོ་བློ་ཕམ་མེད་ཡག་གི་ག་འདྲས་ཡོང་གི་རེད། དེ་གཅིག་རེད་རེད་བ། ད་དེ་སྐོར་ཞིབ་ཆ་བཤད་པ་ཡིན་ན་མང་པོ་ཞེ་དྲག་བཤད་ཡ་ཡོད་རེད་རེད་བ། ད་ཡིན་ན་ཡང་འདི་གྲོས་གཞི་འདི་བཅའ་ཁྲིམས་ནང་ལ་གསུང་ཡ་འདི་ལ་ག་རེ་ཟེར་ན། ཨ་ནི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་གཞན་གཉིས་འདི་ཕྱིར་འབུད་བཏང་ཡག་གི་ཨ་ནི་གནས་ཚུལ་ཅིག་ལྷག་དེ་ལ་ཡ་ཚོགས་ཆུང་ཅིག་ཟུར་དུ་བཙུགས་རེད་བ། ཟུར་དུ་བཙུགས་པའི་ཐོག་ནས་ཨ་ནི་སྐབས་དེ་ལ་ཡ་བགྲོ་གླེང་བྱེད་ཆོག་གི་རེད་མ་གཏོགས་གཞན་བགྲོ་གླེང་བྱེད་ཆོག་གི་མ་རེད་ཟེར་བྱས་ནས་དེ་བཅའ་ཁྲིམས་རང་ལ་བཀག་བཞག་རེད། དེ་ད་ག་རང་རེད། ད་ཡིན་ནའི་དེ་སྐབས་དེ་ལ་ཡ་སྤྱི་འཐུས་རྒྱུན་ལས་ནས་བསྣམས་ཕེབས་པ་རེད། རྒྱུན་ལས་ནང་ལ་ང་ཚོའི་དབུས་གཙང་གི་མི་ཡོད་རེད། མདོ་སྨད་ཀྱི་ཡོད་རེད། ཆོལ་ཁ་ཆོས་ལུགས་ཡོད་རེད། ཚང་མ་ཡོད་རེད། དེ་ག་འདྲས་བསྣམས་ཕེབས་པ་རེད་ཟེར་ང་ཚོ་དྲི་བ་ཆེ་ཤོས་དེ་དེ་རེད་བསམ་གྱི་འདུག་ད་གྲོས་ཚོགས་ནང་སླེབས། གྲོས་ཚོགས་ནང་ལ་བགྲོ་གླེང་བྱེད། ཨ་ནི་མཐའ་མའི་གི་ཨ་ནི་གྲོས་ཆོད་བཞག་ཡོང་དུས་ཙ་ནས་ཡ་ད་གྲོས་ཆོད་སྤྱི་འཐུས་ཀྱི་ཁོ་དྲང་པོ་ཞུས་པ་ཡིན་ན། དེ་སྤྱི་འཐུས་རེད་ཀྱི་གྲོས་ཆོད་ཅིག་ཆགས་བསྡད་ཡོད་རེད་མ་གཏོགས་དེ་སྤྱི་འཐུས་ཀྱི་གྲོས་ཆོད་མ་རེད་ཟེར་ལབ་ཡ་ཡོད་མ་རེད། རེད་བ། གྲོས་ཆོད་རེད། ཡིན་ནའི་ཁྲིམས་དང་མཐུན་མ་མཐུན་ཟེར་དེ་ད་རྩོད་གཞི་ནང་ལ་ལྷག་བསྡད་ཡོད་ཁོ་གནས་ཚུལ་འདི་ཆགས་པ་རེད་བ། ཡིན་ན་ཡང་དྲང་པོ་ཞུས་པ་ཡིན་ན། ང་ཚོ་ག་དུས་ནས་མཛུབ་གུ་རྐྱང་རྐྱང་མི་གཞན་དག་ལ་བཙུགས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་གནས་ཚུལ་ག་འདྲ་སྤྱི་ཚོགས་ནང་ལ་ཡིན་ནའི་འདྲ་འདུག་གྲོང་པ་ཁྱིམ་མཚེས་ཡིན་ནའི་འདྲ་འདུག་ག་འདྲས་ཅིག་ལ་ཡིན་པ་ནའི་མཛུབ་གུ་དེ་ཕར་མ་བཙུགས་གོང་ལ་ཡ་ང་ཚོས་ཚུར་ལ་སོ་སོ་ལ་ཚུར་བཙུགས་ཅིང་དེའི་ཉིན་མོ་དེ་ང་ཚོས་ག་རེ་བྱས་འཐུས་ཤོར་བཏང་པ་རེད་ཟེར། ད་དེ་ཚོ་ལ་དྲི་བ་དེ་བཏང་དགོས་རེད། རེད་བ་ལོ། འཐུས་ཤོར་དེ་ག་འདྲས་ཕྱིན་པ་རེད་ཟེར། འཐུས་ཤོར་དེ། དེ་བཏང་པ་ཡིན་ན་ཨ་ནི། དེའི་རྒྱབ་ལྗོངས་ཀྱི་གནས་ཚུལ་དང་བཅས་པ་ཕལ་ཆེར་མཁྱེན་མདོག་ཁ་པོ་རེད་བ། རེད་དེ། ད་དེ་གཞུག་གུ་ལ་ཡ་ཨ་ནི་ད་འགྲིག་མི་འདུག་ཟེར་བྱས་ནས། དང་པོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གྲོས་ཆོད་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་འགྲིག་མེད་པ་དེ་གཞི་ནས་ཤེས་བྱས་ནས་ཨ་ནི་ད་ཧེབ་རེ་གཅིག་ལངས་བྱས་ནས་ལངས་པ་རེད། ད་ང་ཚོ་དེ་ངའི་བཟོ་འདྲ་བྱས་ན་དང་པོ་ཁོ་རང་ནས་དེ་དགག་བྱ་རྒྱག་མཁན་ཡིན་དུས་ཙང་ནས་ང་ལ་དཀའ་ངལ་ག་གེ་ཡོད་མ་རེད། ག་དུས་ཡིན་ནའི་ཁོ་འགྲོ་ཆོག་ཆོག་རེད་ཆགས་འདུག་ད་དེ་ང་སྒེར་གྱི་གནས་ཚུལ་གཅིག་པོ་མ་རེད་དེ། དེ་འདྲའི་གཅིག་རེད། དེ་ནས་ཁྱེད་རང་གིས་ང་ལ་ག་རེ་ཞིག་གསུངས་སོང་ང་། ལས་རིམ་རྣམ་གཞག་སྐོར་དུ་གསུངས་སོང་ང་། ད་རེད་རེད། ལས་རིམ་རྣམ་གཞག་སྐོར་དེ་ངས་འགྲེལ་བཤད་ད་མང་པོ་ཞུས་ཚར་བ་ཡིན། ལས་རིམ་རྣམ་གཞག་དེ་ཚོགས་གཙོའི་གི་སྟངས་འཛིན་གནང་སྟངས་གནང་ལུགས་རེད་ཟེར། ཨོ་དེ་དང་པོ་ཕ་གིའི་ག་རེ་ཟ་ཡིག་ཆ་39སྐོར་དེ་ངས་ཡང་བསྐྱར་ཅིག་སྣོན་པ་རྒྱག་དགོས་བྱུང་། ཡིག་ཆ་39དེ་འདུག་ཟེར་མཁན་གཏན་ལ་ཕབ་པའི་གཞུག་ལ་ཡ་ང་རང་ཧང་རེ་སངས་བྱས་ནས་ངས་ལམ་རྒྱག་མ་ཚོགས་གཙོ་ཚོགས་གཞོན་རྩ་ལ་ཕྱིན་པ་ཡིན། དེ་དུས་ཚོགས་གཙོ་གོང་པད་མ་འབྱུང་གནས་རེད། ཚོགས་གཞོན་ཨ་ཅཱརྱ་རེད། ངས་ཞུས་པས། ཨོ་ད་ལྟ་ཉི་མ་གཉིས་གསུམ་ཅིག་བསྡད་འདུག་བ། ཁོང་ད་དེ་ང་ཚོ་འདི་འདྲས་བྱས་པས་ན་ད་ང་ཚོ་ཁྱོན་ནས་རྦད་བོར་ལོག་འགྲོ་གི་མ་རེད་པས། དེ་ང་ཚོ་ཁྱེད་རང་ཚོ་གི་བསྐྱར་དུ་དགོངས་པ་བཞེས་བྱས་རྒྱུན་ལས་ནང་ག་འདྲས་གནང་དགོས། ང་ཚོ་དེ་བསམ་བློ་ཞིག་བཏང་བྱས་དེ་ཏག་ཏག་ཅིག་ཡོད་བསྡད་པ་ཞིག་བཟོ་དགོས་འདུག་མ་གཏོགས་འདུག་སེ་ད་འགྲིག་གི་མ་རེད་བ་ཞུས་པ་ཡིན་རེད་བ། དེ་ལན་དེ་ངས་ཁྱེད་རང་ལ་ཞུ་གི་མེད་རེད་བ། ད་འདི་སྐད་ཆ་མང་རོགས་རེད། ཨོ་དེ་འདྲས་ཟེར་རེད། དེ་ངས་ཐབས་ཤེས་མ་བྱས་པ་མ་རེད་ད། ང་མི་ཚེ་གཅིག་བོད་སྡེ་པ་གཞུང་གི་འཚོ་བསྡད་མཁན་མི་གཅིག་གིས་སྡེ་པ་གཞུང་གི་དང་འབྲེལ་བ་ཡོད་པ་མང་ཚོགས་ལ་དོ་ཕོག་ཞིག་འཕྲད་ཀྱི་ཡོད་ན་ཁ་ཁ་བསྡད་ཐུབ་ཀྱི་རེད་པས། འོ་དེ་གཅིག་རེད། འོ་དེ་ནས་ད་ལྟ་ལས་རིམ་རྣམ་གཞག་སྐོར། ལས་རིམ་རྣམ་གཞག་ནང་མང་ཚོགས་ནང་ཐུགས་ཁག་ཡོད་མ་རེད། དེ་ང་ལྐུགས་འདུག་ལས་རིམ་རྣམ་གཞག་སྐབས་དེ་ལ་ཡ་སྡུག་རུས་ཉིན་མཚན་བཤད། གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད་རེད་དེ། དེ་འཛམ་བུ་གླིང་ནང་ལ་གཟིགས་དང་། རྒྱ་གར་ཟེར་ན་མང་གཙོའི་རྒྱལ་ཁབ་སྟོབས་ཆེན་འདི་རེད། རྙོག་དྲ་ཞེ་པོ་ཅིག་ཡོད་རེད་དེ། ལས་རིམ་རྣམ་གཞག་ཟེར་མཁན་དེ། ངས་ཀྱི་གྲོས་ཚོགས་མུ་མཐུད་ནས་ལྟ་གི་ཡོད། རྒྱ་གར་གྲོས་ཚོགས་དེ། བྱེད་དུས་ཙང་ལས་རིམ་རྣམ་གཞག་ཚོགས་ཐེངས་རེ་རེ་ལས་རིམ་རྣམ་གཞག་རེ་གཉིས་ཙམ་ཞིག་ཡོང་གི་འདུག་མ་གཏོགས་པའི་ལས་རིམ་རྣམ་གཞག་ཟེར་མཁན་དེ་དེ་འདྲས་བྱེད་ཡ་མ། ད་ལྟ་ང་ཚོ་ག་རེ་ཟེར། ལས་རིམ་རྣམ་གཞག་དེ་སོ་སོ་རང་གི་ཨ་ནི་རྣམ་དཔྱོད་སྟོན་ཡ་འདྲ་པོ་དེ་འདྲས་དང་། ད་ག་ནང་བཞིན་ཤེས་རྟོགས་བྱེད་ཡ་འདྲ་པོ་དེ་འདྲས་དང་། ད་དེ་འདྲས་ལས་བེད་སྤྱད་བསྡད་ཀྱི་འདུག་ཨ། ཨ་ནི་སོ་སོ་དག་སེལ་བྱེད་ཡ། དེ་ལས་རིམ་རྣམ་གཞག་མ་རེད། བྱས་ཙང་ངས་ལས་རིམ་རྣམ་གཞག་མ་རེད་ཟེར་ཡ་གི་རྒྱུ་མཚན་དེ་རེད། ལས་རིམ་རྣམ་གཞག་ཟེར་མཁན་དེ་ཚོགས་གཙོའི་སྟངས་འཛིན་དེ་ཁྲིམས་དང་སྒྲིག་དང་མཐུན་གྱི་ཡོད་མེད་དང་། ལམ་ལུགས་ལ་མཐུན་གྱི་ཡོད་མེད། དེ་མཐུན་གྱི་མེད་ན་མཐུན་གྱི་མི་འདུག་མཐུན་པའི་ཆ་དང་མ་མཐུན་པའི་ཆ་དེ་དེ་རེད་ཟེར་བཞིན་དེ་འགྲེལ་བཤད་རྒྱག་དགོས་པ་རེད། ཨ་ནི་ཁྱེད་རང་གིས་ང་ལ་ཡ་དམིགས་སུ་བཀར་བྱས་ནས་ཁྱེད་རང་གིས་ཨ་ནི་དེ་འདྲའི་ཚོགས་གཙོ་ལ་ལམ་སྟོན་དེ་འདྲ་ཞུས་མྱོང་ངས་ཞེས་སོ། ང་ཚོགས་གཙོའི་ལས་ཁུངས་ལ་ཕྱིན་བྱས་ལམ་སྟོན་ཞུ་ཡ་ལ་ང་ལ་ཡ་ཐོབ་ཐང་ཡོད་མ་རེད། ང་ཞུ་དགོས་ཡ་གལ་ཆེ། གྲོས་ཚོགས་ནང་ལ་ངས་སྔ་རྗེས་གཉིས་གསུམ་ཅིག་ལབ་ཡིན། ད་དེ་ཁྱེད་རང་ཕལ་ཆེར་གཟིགས་མེད་པ་འདྲ། ད་ཡིན་ན་ཐུགས་དགྱེས་ཡོད་མ། དེ་ཚོ་གང་ག་དོན་དག་ཆུང་ཆུང་རེད། ཞེ་དྲག་ཞེ་དྲག་གལ་ཆེན་པོ་ཟེར་མཁན་མ་རེད། དེ་ནས་ངས་གཏམ་བཤད་དེ་ནང་ལ་གསན་པ་ཡིན་ན་ངས་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱ་གར་ནང་ལ་འཚར་ལོངས་བྱས་ནས་ཁྲིམས་དང་སྒྲིག་གཞི་མང་གཙོའི་ལམ་ལུགས་ལ་ཡ་ཏོག་ཙམ་གོ་རྟོགས་ཡོད་མཁན་གསར་པ་སླེབས་པ་དེ་ཚོའི་ཐོག་ལ་ཡ་དང་པོ་དཀར་པོ་དཀར་རྐྱང་རེད་དེ། ཡང་མཚམས་མཚམས་ལ་དེ་ལ་ཡ་ནག་པོ་རུ་བཞིན་འགོས་འགྲོ་གི་འདུག་ཨ་ཟེར་བྱས་ནས་ངས་ལབ་ཡོད་པ་ཡིན་གི། བྱེད་དུས་ཙམ་ན་ཨ་ལས་གཏམ་བཤད་འདི་ཡག་པོ་ཅིག་གསན་ཡོད་རེད་བ། ཨ་ནི་དྲི་བ་བཏང་པ་ན་ཐུ་མ་ད་ང་གཉིས་འདི་དུས་ཚོད་མང་པོ་དེ་འདི་ལ་འགྲེལ་བཤད་ཅིག་མ་བརྒྱབ་པ་ཡིན་ན་ཁྱེད་རང་གིས་ད་ལྟ་ང་ལ་ཡ་དམིགས་སུ་བཀར་བྱས་ནས་ཡང་ཁྱེད་རང་གིས་ག་རེ་བྱས་པ་ཁྱེད་རང་ག་རེ་བཏང་པ་ཟེར་དེ་གསུངས་ཡོང་དུས་ཙམ་ན་ཡ་དེ་ཡང་ང་ལན་ཞིག་མ་བརྒྱབ་པ་ཡིན་ན་ཡང་གཞན་དག་གསན་བསྡད་མཁན་དེ་ཚོས་ག་འདྲ་བྱས་པ་རེད་བསམ་བསམ་དེ་འཁོར་གྱི་རེད་བ། ཨོ་ད་ཕལ་ཆེར་དེ་གི་ལས་དག་ཡ་བཟོ་བཞིན། ཨ་ནི་ད་དུང་མ་འགྲིག་པ་ཡིན་ན་ཟུར་དུ་ཁྱེད་རང་ང་ལ་ཡ་ཡིག་ཆ་གསུམ་གསུམ་སྐོར་ལ་ཟུར་དུ་སྐད་ཆ་བཤད་པ་ཡིན་ན་དེ་ངས་ཞིབ་ཆ་བཤད་དགོས་ཁྱེད་རང་ལ་ཡ། ལགས་རེད། ད་དེ་གང་བྱུང་མང་བྱུང་བཤད་བྱས་ནས་བསྡད་བསྡད་ཡོད་ན་གཞན་དག་དེ་ཚོ་ལ་ཁོ་ལབ་ཆོག་གི་མ་རེད། ད་གས་སྒྲིག་གཞི་ནང་གས་གསལ་གྱི་ཡོད་མ་རེད་དེ། དེ་སྟངས་འཛིན་བྱེད་ཡག་གི་འགན་དབང་ཡོད་དོ་ཅོག་དེ་ཚོགས་གཙོ་ལ་ཡོད་རེད། ཚོགས་གཙོས་ཀྱི་སྟངས་འཛིན་གྱི་གནང་རྒྱུ་རེད་མ་གཏོགས་པའི་དེ་ལས་སྤྲོས་པ་ཅིག་གིས་གཞན་དག་ཅིག་གིས་སྟངས་འཛིན་གནང་ཡ་ཡོད་མ། འདི་ནང་ལ་ཡ་སྤྱི་འཐུས་40་ཚོགས་གཙོ་ཚོགས་གཞོན་ཕར་ཕུད་པའི་43ཡོད་རེད། 43གང་ག་ཨོ་ཤན་འདྲ་མཉམ་རེད། གཅིག་གཅིག་ལ་ཡ་བཀའ་བཏང་ཡ་དང་དེ་འདྲས་ཆོག་ཡ་དེ་འདྲས་ག་གེ་ཡོད་མ་རེད་བ། དེ་དུས་ཙམ་ན་དེ་ཚོགས་གཙོས་ཀྱི་འགན་དབང་100%རེད་ཟེར་བཞིན་དེ་ཞུ་འདོད་བྱུང་།